དེ་རིང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ། བོད་ཀྱི་རྩ་དོན་སྤྱིའི་ཐོག་ལ་བོད་མི་མང་གི་དམིགས་བསལ་ཚོགས་ཆེན་དེ་མཇུག་སྒྲིལ་གནང་སྟེ། གཞིས་བྱེས་བོད་མི་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ། རྡོག་རྩ་གཅིག་སྒྲིལ་གྱི་ངང་ནས་དབུ་མའི་ཐབས་ལམ་གྱི་ཐོག་ལ་མདུན་སྐྱོད་བྱས་ཏེ། བོད་དོན་རྩོད་ལེན་བྱེད་རྒྱུར་མོས་མཐུན་བྱུང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། དེ་ཡང་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་བོད་མི་མང་གི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཉེ་ཆར་བོད་ཟླ་9་པའི་ཚེས་20་དང་ཕྱི་ཟླ་11་པའི་ཚེས་17་གྱི་ཉིན་མོ་སྐོང་ཚོགས་གནང་ཡོད་པ་རེད། དམིགས་བསལ་ཚོགས་ཆེན་འདི་ནི་འདི་ལོ་ཕྱི་ཟླ་3་པ་ནས་བཟུང་བོད་ཀྱི་ནང་ལ་ཛ་དྲག་གི་གནས་ཚུལ་བྱུང་རྐྱེན་དང་རྒྱལ་སྤྱིའི་གནས་བབ། དེ་བཞིན་ཕྱི་ལོ་2002་ལོ་ནས་བཟུང་བོད་རྒྱའི་དབར་ལ་ཞི་བའི་གྲོས་མོལ་རིམ་པ་ཞིག་གི་གྲུབ་འབྲས་ཇི་བྱུང་སོགས་ཀྱི་གནས་ཚུལ་ཁག་ལ་གཞིགས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཡིག་སྩལ་གནང་གི་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་འོག་ལ་བོད་གཞུང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གིས་སྐོང་ཚོགས་གནང་བ་ཞིག་ཡིན་པ་རེད། དམིགས་བསལ་ཚོགས་ཆེན་འདིའི་ནང་ལ་འདི་གའི་ལས་བྱེད་རྣམ་རྒྱལ་ཤཱསྟྲི་ཆེད་མངགས་ཕེབས་ཡོད་པར་བརྟེན། ཚོགས་འདུའི་སྤྱི་ཡོངས་གནས་ཚུལ་སྙིང་བསྡུས་ཤིག་གསུངས་དོན་དུ། ནོར་བུ་བསམ་འཕེལ་ལགས། བྱས་ཙང་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་འོག་ལ་ཡ། དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཨ་ནི་རེས་གཟའ་པ་སངས་རེས་གཟའ་སྤེན་པའི་ཉིན་མོ་འདི་འདུག་བྱས་གྲོལ་བ་རེད། ཨ་ནི་ཚོགས་ཆེན་དེའི་ཐོག་ནས་ཚོགས་བཅར་བ་ཚོས་ཀྱིས་ཨ་ནི་བོད་ཀྱི་མ་འོངས་པའི་གནད་དོན་ཐག་གཅོད་ཀྱི་ཨ་ནི་སྐུ་དབང་ཡོངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་ནས་ཨ་ནི་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་ཨ་ནི་ཐག་གཅོད་གནང་རོགས་ཞེས་གསོལ་བ་འདེབས་པ་དང་ཆབས་ཅིག་ཨ་ནི་དབུ་མའི་ཐབས་ལམ་བརྒྱུད་ནས་བོད་ཀྱི་དཀའ་རྙོག་སེལ་ཡས་དེ་མུ་མཐུད་གནས་དགོས་ཡས་དང་། ལྷག་པར་དུ་ད་རེས་ཚོགས་ཆེན་འདི་ནས་བོད་མིའི་གི་ཆིག་སྒྲིལ་གྱི་ངོ་བོ་དེ་ཨ་ནི་གོང་བུ་གཅིག་གྱུར་ཡོད་པ་དེ་ད་རེས་ཚོགས་ཆེན་འདི་ནས་གསལ་པོ་ཞེ་པོ་ཅིག་ར་སྤྲོད་བྱས། བྱས་ཙང་ད་རེས་ཚོགས་ཆེན་འདི་ཨ་ནི་རྦད་དེ་ཅིག་ཚོགས་གཙོས་གཏམ་བཤད་གནང་བ་ལ་ཚོགས་འདུ་དབུ་འཛུགས་འདི་ལོ་རྒྱུས་དོན་སྙིང་ལྡན་པ་ཅིག་དང་ཚོགས་འདུའི་གི་གྲུབ་འབྲས་དེ་ལོ་རྒྱུས་དོན་སྙིང་ལྡན་པ་ཅིག་ཆགས་སོང་བྱས་ནས་མ་ཡོངས་ཁྱབ་མ་གསལ་བསྒྲགས་གནང་བ་ནང་བཞིན་བྱས་ནས་གང་ལྟར་ད་རེས་ཀྱི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་གང་ལྟར་གྲུབ་འབྲས་ལྡན་པའི་ངང་ལས་གྲོལ་བ་དང་ཆབས་ཅིག་ཏུ་ཨ་ནི་མཐའ་མ་ཚོགས་འདུ་གྲོལ་བའི་ཉི་མ་མཐའ་མའི་གི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཚོགས་བཅར་བ་ཡོངས་ལ་ཡ་མཇལ་ཁ་བཀའ་སློབ་དང་ཨ་ནི་གསུང་གི་བདུད་རྩི་འདུག་བྱས་གསོལ་སྩལ་གནང་བའི་ཐོག་ནས་ཨ་ནི་ཚོགས་བཅར་བ་ཚང་མ་ད་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་སྤོབས་པ་ལྡན་པའི་ངང་ནས་མ་སོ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 འི་གནས་ལ་ཡ་ལོག་འགྲོ་ཡའི་གནད་འགག་ཆགས་སོང་། ད་རེས་བོད་མིའི་དམིགས་བསལ་ཚོགས་ཆེན་འདིའི་ནང་ལ་རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གི་ཡུལ་ཁག་19་ལྷག་ཙམ་ནས་བོད་མི་600་མིན་ཙམ་ཞིག་ཕེབས་ཞུགས་གནང་སྟེ་ཉི་མ་གསུམ་ལྷག་ཙམ་གྱི་རིང་ལ་གྲོས་གཞི། ཉེ་ཆར་བོད་ཀྱི་ནང་ཛ་དྲག་གནས་ཚུལ་བྱུང་རྐྱེན་དང་རྒྱལ་སྤྱིའི་གནས་བབ་བཅས་བོད་ཀྱི་རྩ་དོན་སྤྱི་ཡོངས་ཀྱི་ཐོག་ལ་བསམ་ཚུལ་གོ་བསྡུར་ལྷུག་པོ་ཞིག་གནང་བའི་རྗེས་སུ་མཐའ་མ་ཕྱི་ཚེས་21་གི་ཉིན་མོ་ཚོགས་ཆེན་གྱི་ཐོག་ལ་ཕྱོགས་བསྡོམས་སྙན་ཐོ་དེ་སྙན་སྒྲོན་གནང་ཡོད་པ་རེད། དེ་ཡང་ཚོགས་མི་ཚང་འཛོམས་ཀྱི་ཐོག་ལ་སྤྱི་འཐུས་ཚོགས་གཙོ་སྐུ་ཞབས་ཀརྨ་ཆོས་འཕེལ་ལགས་ཀྱིས་དོན་ཚན་ཁག་རིམ་པས་སྙན་སྒྲོན་དང་འབྲེལ་ཚོགས་ཆེན་གྱི་མང་མོས་གཏན་འབེབས་གནང་ཡོད་པ་རེད། མདོ་དོན་བོད་གཞིས་བྱེས་གཉིས་ཀའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་རྩོད་མེད་དང་། ལོ་ངོ་བརྒྱ་ཕྲག་མང་པོ་བརྒྱུད་པའི་བོད་གཞིས་བྱེས་གཉིས་ཀྱི་ཁྲིམས་མཐུན་གྱི་གཞུང་ངོ་མ་ནི་བཙན་བྱོལ་བོད་གཞུང་ཉག་གཅིག་ཡིན་ཡང་། ཉེ་ལམ་རྒྱ་ནག་གཞུང་གིས་༸གོང་ས་མཆོག་དང་བཙན་བྱོལ་བོད་གཞུང་ལ་བོད་དང་བོད་མི་མང་གི་སྐུ་ཚབ་བྱས་པའི་དབང་ཆ་མེད་ལུགས་ཧམ་བཤད་བྱས་འདུག་པར། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད། དོན་ཚན་འདི་འགྲིག་གི་འདུག་གས། ཡང་ཕྱོགས་བསྡོམས་སྙན་ཐོ་འདི་དོན་ཚན་གཉིས་པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་གཙོ་བོར་ཞུ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱེད་བགྲེས་ཡོལ་དང་བགྲེས་ཡོལ་དུ་བཞུགས་བཞེས་ཀྱི་བཀའ་སློབ་གསུང་ཕྱོགས་ཟུར་ཙམ་ཡང་མེད་པར། བོད་ཀྱི་ཆོས་སྲིད་གཉིས་ཀྱི་འགག་རྩའི་ཐུགས་འགན་མུ་མཐུད་སྐྱོང་བཞེས་ཐུགས་རྗེ་བཀའ་དྲིན་ནམ་ཡང་མི་འདོར་བའི་སྐྱབས་འཛིན་དང་འབྲེལ། བོད་ཁ་བ་གངས་ཅན་པའི་སྐྱབས་མགོན་རེ་ས་གཞན་དུ་མ་མཆིས་པ་སྐུ་ཕྲེང་རིམ་བྱོན་གྱི་ཐུགས་བསྐྱེད་དམ་དགོངས་བཞིན་བདག་ཅག་ཚེ་རབས་ཕྲེང་བར་རྗེས་སུ་བཟུང་བའི་ཞལ་བཞེས་བཟང་པོ་སྤྱི་བོར་སྨིན་པ་ཞེས་ད་ལམ་དམིགས་བསལ་ཚོགས་ཆེན་འདི་ཐོག་ནས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ། ད་རེས་བོད་མིའི་དམིགས་བསལ་ཚོགས་ཆེན་འདི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་གི་སྲིད་བྱུས་འཛིན་ཕྱོགས་ཀྱི་ཐོག་ལ་ཡང་སྤྱི་མོས་གྲོས་མཐུན་བྱུང་ཡོད་པ་རེད། འབྱུང་འགྱུར་བོད་ཀྱི་སྲིད་བྱུས་འཛིན་ཕྱོགས་ཐད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡེ་ཤེས་དབྱིངས་དཔྱད་ཀྱིས་དུས་ནས་དུས་སུ་སྲིད་བྱུས་ལམ་སྟོན་ཅི་སྩལ་ལ་ཤར་བསྐྱོད་བྱ་རྒྱུར་སྤྱི་མོས་དང་། མུ་མཐུད་དབུ་མའི་ལམ་དུ་བསྐྱོད་རྒྱུར་མང་མོས། ལྷག་པར་འདས་པའི་རྒྱ་གཞུང་གི་བྱེད་བབ་ལ་གཞིགས་ཏེ། ད་ཡོད་འབྲེལ་མོལ་སྐུ་ཚབ་གཏོང་རྒྱུ་མཚམས་འཇོག་བྱ་རྒྱུ་དང་། དུས་ཐུང་ནང་གྲུབ་འབྲས་མ་སོན་ཚེ། རང་བཙན་དང་རང་ཐག་རང་གཅོད་རྩོད་ལེན་གྱི་སྲིད་བྱུས་འཛིན་དགོས་པའི་བསམ་འཆར་ཡང་ཤུགས་ཆེ་བྱུང་། འོན་ཀྱང་ཉེ་ཆར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་བོད་ལ་ཚད་མཐོའི་རང་སྲིད་རང་སྐྱོང་དང་བོད་ཆེན་པོ་ཞེས་པ་སོགས་ཀྱི་བོད་མིའི་དགོས་འདུན་དེ་དག་ལ་རྒྱ་ནག་གཞུང་གིས་མོས་མཐུན་ནམ་ཡང་བྱ་ཐབས་མེད་ལུགས་ཡོངས་ཁྱབ་ཀྱི་གཏམ་བསྒྲགས་བྱས་ཡོད་པ་རེད། དེ་ལྟར་བྱས་མིན་ལ་མ་ལྟོས་པར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རེས་ཚོགས་ཆེན་གྱི་མཇུག་བསྡོམས་གསུང་བཤད་གནང་སྟེ། དོན་སྙིང་དབུ་མའི་ལམ་གྱི་སྲིད་བྱུས་འདིའི་གྲུབ་འབྲས་ཆེ་ཤོས་དེ་ནི་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་ནང་ལ་ཚད་མཐོའི་རྒྱབ་སྐྱོར་ཐོབ་པ་དེ་ཡིན་ཞེས་གསུངས་པ་དང་འབྲེལ། འོན་ཀྱང་ཉེ་ལམ་བོད་རྒྱའི་དབར་ལ་འབྲེལ་མོལ་ཐེངས་བརྒྱད་དེ་དག་བརྒྱུད་ནས། བོད་དོན་གྱི་ཐད་དོན་གནད་གལ་ཆེན་གཉིས་འཛམ་གླིང་གི་མདུན་དུ་ཁ་གསལ་ཆགས་ཡོད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་ཚང་མས་མཁྱེན་དགོས་ཡ་གཅིག་ལ་ཡ། འདས་པའི་གྲོས་མོལ་ཐེངས་བརྒྱད་བྱས་པའི་སྐབས་ལ། ང་ཚོའི་མདུན་ལ་གསལ་པོ་ཞེ་པོ་ཅིག་ག་རེ་ཆགས་པ་རེད། ང་ཚོའི་མདུན་བྱས་མ་བྱུང་ད། འཛམ་བུ་གླིང་གི་མདུན་ལ་གསལ་པོ་ཞེ་པོ་ཅིག་ག་རེ་ཆགས་པ་རེད་གསུངས་པ་ཡིན་ན། རྒྱ་ནག་གཞུང་ནས་མོས་མཐུན་བྱེད་ཐབས་མེད་པ་དང་། ང་ཚོའི་ངོས་ནས་གུ་བཤངས་བྱེད་ཐབས་མེད་པའི་དོན་དག་གཉིས་ཀྱི་གསལ་པོ་ཞེ་དྲག་ཆགས་ཡོད་རེད། དེ་ལོ་རྒྱུས་ཀྱི་ཐོག་ལ་ལྟ་སྟངས་དང་། བོད་རིགས་ཡོངས་རྫོགས་ཆིག་སྒྲིལ་གྱི་དོན་དག་གཉིས་པོ་དེ་རེད། འདས་པའི་བྱུང་རབས་ལ་ཆབ་སྲིད་དགོས་མཁོའི་ཐོག་ནས་ང་ཚོ་བསྐྱར་བཅོས་བྱེད་ཐབས་མེད་པ་ཡིན་ཙང་། ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་ཡིན་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་དུས་ནམ་ཡང་ཞལ་བཞེས་གནང་ཐབས་མེད་པ་ཞིག་རེད། བོད་རིགས་ཡོངས་རྫོགས་གཅིག་གྱུར་དགོས་ཡ་དེ་དབུ་མའི་ལམ་གྱི་དམིགས་ཡུལ་གཙོ་བོ་དེ་རེད། རང་བཙན་བཞག་ནས་རང་སྲིད་རང་སྐྱོང་རྩོད་དགོས་ཡ་དེ། བོད་མི་རིགས་ཡོངས་རྫོགས་དེ་གཅིག་གྱུར་ཞིག་བྱུང་པ་ཡིན་ན། དེས་ཕུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་པས། དེ་ང་ཚོ་ཆབ་སྲིད་ཀྱི་དམིགས་ཡུལ་གང་ཡང་མ་རེད། ཆོས་དང་རིག་གཞུང་ཡུལ་གྱི་ཁུངས་པའི་གཤིས་ལུགས། ཡུལ་མིའི་བདེ་དོན་དེ་ཚོ་གཙོ་བོར་བྱས་ནས་ཨ་ནི་འཛིན་སྐྱོང་གཅིག་འོག་ལ་དགོས་ཡག་དེ་ང་ཚོའི་དམིགས་ཡུལ་རབ་གཙོ་བོ་ཅིག་རེད། ད་ལྟ་གོང་དུ་ཞུས་པའི་གནས་ཚུལ་གཉིས་པོ་འདིའི་ཐོག་ནས་དུས་ནམ་ཡང་བོད་ངོས་ནས་གུ་བཤངས་དང་བསམ་ཤེས་བྱེད་ཡ་མེད་པའི་གནས་ཚུལ་གཉིས་ཡིན་པ་དེ་ང་ཚོ་གསལ་པོ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། བོད་རྒྱ་ཞི་མོལ་གྱི་ལམ་ནས་བོད་ཀྱི་གནད་དོན་འགྲིག་ཆགས་ཅིག་ཡོང་གི་ཡོད་ནའི་རེད། ཡོང་གི་མེད་པ་ཡིན་ནའི་རེད། དེ་གུ་བཤངས་བྱེད་ཐབས་མེད་པའི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད། དེར་བརྟེན། རྒྱ་བོད་ཀྱི་དབར་ལ་འགག་རྩ་ཅན་གྱི་གནད་དོན་དེ་ཉིད་ཐག་གཅོད་བྱེད་རྒྱུར་ཐབས་ལམ་བཟང་ཤོས་ཇི་ཡིན་དང་དུས་ཡུན་ཇི་ཙམ་འགོར་མིན་དེ་ནི་ད་ལྟ་སུ་ཞིག་གིས་ཀྱང་བརྗོད་ཐབས་དཀའ་ཡང་། ད་རེས་ཀྱི་ཚོགས་ཞུགས་མི་སྣ་ཚོས་སྤྱི་ཡོངས་ཀྱི་ཆ་ནས་དམིགས་བསལ་ཚོགས་ཆེན་འདི་ལོ་རྒྱུས་དོན་སྙིང་ལྡན་པ་དང་དམིགས་བསལ་དགེ་མཚན་ལྡན་པ་ཞིག་བྱུང་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། བཀའ་ཟུར་བཀྲས་མཐོང་བསྟན་འཛིན་ལགས་ཀྱིས་གསུངས་དོན། སྡོམ་བསྐྱོན་པ་ཡིན་ན་ཚོགས་འདུ་འདི་ཡག་པོ་བྱུང་སོང་། ཨ་ནི་གཙོ་བོ་ཚོགས་འདུ་འདི་ཐོག་མར་ཚོགས་དུས་ནས་ཡང་གྲོས་ཆོད་བཞག་ལག་ལེན་བསྟར་ཡག་གི་གྲོས་ཆོད་བཞག་ཡག་ཚོགས་འདུ་མིན་པ་འདྲ། དེ་འདྲ་ཡིན་ཙང་དགོངས་འཆར་དང་དགོངས་ཚུལ་མང་པོ་ཅིག་ད་ཚོགས་དྲུང་དང་ཨ་ནི་ཡ་སྤྱི་འཐུས་ལྷན་ཚོགས་དང་བོད་བཀའ་ཤག་འགྲོ་ཡག་ཅིག་རེད། ཡིན་ནའི་ད་རེས་ཚོགས་འདུ་འདིའི་ནང་ནས་མཐའ་མ་གྲོས་ཆོད་ཟེར་ནས་གསལ་བསྒྲགས་འདིའི་ཐོག་ལ་བོད་ནང་ལ་ཞི་རྒོལ་བྱས་པ་དང་བོད་མི་མང་དཀའ་ངལ་ཡོད་པ་འདི་ལ་ང་ཚོས་རྒྱབ་སྐྱོར་དང་སེམས་ཁུར་ཡོད་པ་འདི་ཤུགས་ཆེན་པོ་བྱུང་སོང་། ཡང་ཉི་ཧོང་དུ་བོད་གཞུང་དོན་གཅོད་ཟུར་པ་རྒྱ་རི་པད་མ་རྒྱལ་པོ་ལགས་ཀྱིས་གསུངས་དོན། ང་རང་བསམ་ཡག་ལ། ང་ཚོ་རྒྱ་གར་སླེབས་ནས་ལོ་50་རིང་ལ་འབད་བརྩོན་བྱས་བྱས་དམངས་གཙོ་དེ་གཏིང་ཟབ་པོ་ཞིག་མ་བརྟན་པོ་ཆགས་འདུག་བསམ་གྱི། འོན་ཀྱང་མོན་རྟ་དབང་བོད་གཞིས་ཀྱི་སྐུ་ཚབ་ཀྱིས་ཚོགས་ཆེན་འདིའི་ནང་ལ་མང་མོས་དོན་ཚན་གཅིག་གི་ཐོག་ལ་ཁོང་རང་བསམ་ཚུལ་མི་འདྲ་བ་ཞིག་ཡོད་ཅེས་གསུངས་ཡོད་པ་རེད། ཡིན་ན་རྩ་བའི་ད་ངས་ཀྱི་དེ་ཞི་མོལ་གྱི་ད་ལྟ་གྲོས་མོལ་བྱུང་བ་དེ་ད་མུ་མཐུད་ནས་བྱུང་ན་བསམ་གྱི་འདུག་དེ་ཡིན་ན་ད་མང་མོས་ཐོག་ནས་ཕལ་ཆེར་ད་དེ་མཚམས་འཇོག་བྱུང་ན་བསམ་པ་དེ་བྱུང་ཡོད་ས་རེད། ཡིན་ན་ད་ང་ཚོ་དེ་ཏོག་ཙམ་འདོད་པ་མ་ཁེངས་པ་འདི་འདྲ་ཅིག་བྱུང་བསམ་པ་དེ་བྱུང་སོང་།